ད་འདི་ནས་ཡ། བཀྲ་ཤིས་བདེ་ལེགས། ཨོ་ཡ། ད་ཁོང་ཡིན། རྒན་ལགས་འདི་ནས་ལྟད་མོ་ཡག་པོ་མཐོང་གི་འདུག་བ་ལགས། གི་ཨ་ར་ལྟད་མོ་ཡག་པོ། ལགས་སོ་ལགས་སོ། ཁྱེད་ཕ་ཡུལ་ག་ནས་རེད། ང་ཕ་ཡུལ་འདན་མ། འདན་མ་ནས་རེད། ཨོ་ལགས་སོ་ལགས་སོ། ཡ། མ་རེད། ཁྱེད་འདི་ནས་མུ་མཐུད་ནས་ཅིག་འདྲི་ན་འགྲིག་གི་རེད་བ། ཁོང་འདི་མགོ་རྒྱན་དེ་ཡང་འདྲ་གི་མི་འདུག་བ། ཁ་ཤས་ཀྱིས་འདི་ནས་ད་ལྟ་གསར་པ་མང་པོ་ཅིག་སླེབས་སོང་བ། དེ་ཚོ་མགོ་རྒྱན་དེ་འདྲ་གི་མི་འདུག་བ། ཁྱེད་འདི་མགོ་རྒྱན་དེ་ཁྱད་ཆོས་ཅི་ཡོད་རེད་ཅིག་གསུངས་དང་། འདན་མ་མགོ་རྒྱན། འདན་མ་ཁྱི་ད་འདི་རེད། ཨོ་ལགས་སོ། དེ་གཙོ་ཆེ་བ་ཁྱད་ཆོས་འདྲ་ག་འདྲ་ཡོད་རེད། འགྲེལ་བཤད་ཅིག་བརྒྱབ་ན་འགྲིག་གི་རེད་བ། ད་ང་ཨ་ལ། དཔེ་མཛེས་པོ་འདུག་བ། ད་དེ་གི་དངོས་གནས་དྲང་གནས་རང་ཉིད་ཅིག་ག་རེ་ཟེར་དགོས་རེད། གཟི་བརྗིད་ལྡན་པ་དེ་འདྲ་ཅིག་རེད་བ། ངོ་ཚ་ཡ་གལ་མ་རེད་བ། ཁྱེད་རང་འདི་ད་ལྟ་དེ་འགྲེལ་བཤད་རྒྱག་ཡ་དེ་ང་ཚོ་བོད་རིགས་སྤུན་ཟླ། ངེད་དེ་བོད་རིགས་སྤུན་ཟླ་ངེད་དེ་ཕ་ཡུལ་ལ་དེ་རིང་འདི་ངེད་དེ་ཁྱད་ཆོས་ད་འདི་རེད་ཡ། ལགས་སོ་ལགས་སོ། འཇའ་ཏོ། སྐྲ་རིང་ཚོ་དེ་སྐྲ་རིང་། ཨོ་ལགས་སོ་ལགས་སོ། སྣ་ནུ་དེ་དེར་ཚོ་ངེད་ཕ་ཡུལ་ནས། ཨོ་ལགས་སོ་ལགས་སོ། གཙོ་བོ་དེ་ག་རེ་འཚོང་གི་ཡོད་ན། གཙོ་བོ་འཚོང་རྫས་ཡོད་རེད་བ། ག་རེ་འཚོང་གི་ཡོད་ན། ངས་གཙོ་བོ་དེ། ཁྱེད་འདི་ན་ཁྲིན་ཏུ་ཅི་ཡིན་གལ་ཡོད་མ་རེད། ལས་སླ་བོ་སྒང་ནས་ཡིན་ལགས། ང་ཁྲིན་ཏུ་ག་མཆོང་། ཨ་ལ་མཆོང་མཆོང་། སྐྱིད་པོ་འོང་འདུག་སྐྱིད་པོ་འགི། ཨོ་སྐྱིད་པོ། ཁོང་འདི་དངོས་གནས་དྲང་གནས་མགོ་རྒྱན་དཔེ་མཛེས་པོ་འདུག་ཡ། དེ་ནི། དེ་མ་ཟེར་མ། ག་ལེ་ག་དེ་གལ་ཡོད་མ་རེད། སེམས་ལྷོད་ལྷོད་ལྷོད་ལ་འབབ་དགོས་རེད་བ། མུ་མཐུད་ནས་ག་ལེ་ག་ལེ་ལབ་དགོས་རེད་བ། རེད། ཨོ་ལེ། ཡ་ཡ་ཡ། དེ་ནི་རྒན་ཁོང་དེ་ཕ་ཡུལ་ཡར་ནམ་ཕྱིན་གོ། ཕ་ཡུལ་ལོ་གསར་རྒྱབ་ལ་ཡོང་འགྲོ་ལེ། ང་དེ་ལོ་གསར་ཚར་དེ་ལོ་གསར་རྒྱབ་ལ། ལོ་གསར་རྒྱབ་ལ། ཨོ་ལོ་གསར་ཚར་དེ་ཕ་ཡུལ་ཡར་ལོག་འགྲོ་དགོས་ཟེར་རྒན་ཁོང་། ལོ་འདི་ན་ས་གི་རེད་བ། ང་དེ་ས་གི་རེད་ན། ཨོ་རེད་རེད། སྐྱིད་པོ་འདྲ་རེད་བ། རེད། ཨོ་ཡ། ཡ་ཡ་ཡ། དེ་ནི་རྒན་ཁོང་དེ་དགུང་ལོ་ག་ཚོད་ཡིན། དགུང་ལོ་60། ལོ་60། 60་རེད་བ། ལགས་སོ་ལགས་སོ། དེ་ནི་འདི་ག་རེ་ཟེར། དགུང་ལོ་60་གི་ད་ཅིག་རིང་ལ་ལས་ཀ་མང་པོ་ལས་མྱོང་བ་རེད་བ། དེ་ནང་ལོགས་ནས་ཉམས་མྱོང་ཡོད་རེད་བ། ཉམས་མྱོང་དེ་ཁོང་རྣམ་པ་ཚོ་ཅིག་ཤེས་ན་ཡག་པོ་ཡོད་རེད་བ། ང་ཚོ་ཚང་མ། ད་ཁྱེད་ཚེ་ལ་མ་ལས་ཀ་ལས་ཅི་བྱེད་ལེ། ལས་ཀ་ལས་ཅིག་ཅིག་སོང་ན་འགྲིག་གི་རེད་བ། ཅིག་དེ་ནང་ལོགས་ཅིག་ཕ་ཡུལ་ནས་ཤིང་དེ་ལོ་ང་ཤིང་དེ་ལོ་དེ་རེད། ཨོ་ལ། དེ་ནི་གྲོ་དང་རྩམ་པ་དེ་ལེ། ཨོ། དེ་དེ་ར་ལས་རེད་ཕ་ཡུལ་ནས། ཨོ་ལགས་སོ་ལགས་སོ། དེ་ནས་ཡོད་མ་ར། དེ་ནས་དོང་ཙམ་མ་འདྲ་ལས་རྒྱུ་རེད་ད། ལགས་སོ་ལགས་སོ། རེད་རེད་རེད། དེ་དཔེ་ཡག་པོ་འདུག་ཡ། དེ་ང་ཚོ་ཐད་གཏོང་ནང་ལོགས་ན་བོད་རིགས་སྤུན་ཟླ་མང་པོ་ཅིག་གསན་གཟིགས་གནང་ཤག་ཨ་ནི་ཅིག་ཁོང་རྣམ་པ་ཚོ་ལ་སྨོན་ལམ་ཡག་པོ་ཅིག་བཏབ་ན་ཡག་པོ་ཡོང་གི་རེད་བ། ད་ངས་འདན་མ་སྤྲོ་ཆེན་འདི་རེད། དངོས་གནས། ལགས་སོ་ལགས་སོ། ཨོ་ཡ་ཡ། ཐལ་མོ་ཅིག་གནང་རོགས་གྱིས་དང་། ཨོ་དེ་ཡོད་མ་རེད། གཟི་བརྗིད་ལྡན་དགོས་ཡ་རེད་བ། ད་ང་བྲོ་བརྡུང་ཡོང་གི་རེད་བ། བྲོ་བརྡུང་རེད། གླུ་སུས་ལེན་རེད། གླུ་ཁྱེད་ལེན་ཞོར་དུ་བྲོ་འཁྲབ་དེ་འདྲ་བྱེད་གི་རེད་བ། བྲོ་འཁྲབ་བྲོ་འཁྲབ། གླུ་ཡང་ལེན་དགོས་གི་རེད་བ་ཞོར་དུ། ཨོ་ལེ་ཡ་ཡ་ཡ། དཔེ་ཡག་པོ་རེད་ཤག་དངོས་གནས། ཁོང་ད་འདི་ནི་ཡག་པོ་ཅིག་མཐོང་གི་མི་འདུག་བ། འདི་ན་ཕར་ཅིག་འགྲོ་རེད་རྒན་འདི་ན། འདི་ནི་ཡང་དེ་ནི་གི་ཡང་། ཨོ་ཁོང་གི་བྲོ་འཁྲབ་ཡོང་གི་རེད་ཡ། རྒན་འདི་ན་ཡིན། ཡ་ས་ཆ་དེ་ཁྱེད་རྣམ་པ་འདི་ན་འདི་ནས་ཡ་ཡ། ཁོང་འདི་ན། རྒན། ང་ཚོ་གཙོ་བོ་ཐད་གཏོང་ནང་ལོགས་ལ་ཡར་བལྟས་ནས་གཏོང་དགོས་ཀྱི་རེད་བ། ཁོང་རྣམ་པ་ཚོ་གཙོ་བོ་རེད་བ། ཨོ་ལེ་ཡ། ཡ། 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 གལ་ཡོད་མ་རེད་ཡ། གྲ་སྒྲིག་ཚར་སོང་། གྲ་སྒྲིག་ཚར་སོང་ན་ང་ལ་ཅིག་གསུངས་ཤོག་གྲ་སྒྲིག་ཚར་སོང་། གྲ་སྒྲིག་བཟོ་ཚར། ཨོ་ཡ། གྲ་སྒྲིག་བཟོ་ཚར་ཟེར་གལ་ཡོད་མ་རེད། ཡ་འདི་ན་མ་བལྟས་ཙི་ན་ཡི་ད། ཡ་ཡ་ཡ་ཡ། ཨོ་ལེ། ཨོ་ཡ། ཡ་ད་རིང་འདུག་ཡ། ད་ཉོ་མོ་ང་ངོ་ཚ། ཨ་ནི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 ་ཅན་ཅོན་གི་གིན། ང་ངོ་མི་ཤེས། ཁྱེད་ངོ་མི་ཤེས། ང་མི་ཤེས། ངོ་མི་ཤེས། དེ་ནས་ཅ་ཟ་ཅ་ཟ་ཐུང་ཐུང་ཟེར་ད། ཙེ་བ་ག་གི། ཁོང་ཉིན་ད་ར། ཡ་སེམས་ལྷོད་ལ་བབས་རྒྱུ་ད་དེ་རིང་ཡིན་གིན་གི་རེ་བ་ཆེན་པོ་ཡོད་ད་དངོས་གནས་དེ་ལོ། ང་ཚོ་ངོ་ཚ་དེ་གལ་ཡོད་མ་རེད་བ། གཅིག་དེ་ད་ང་ཚོ་ཚང་མ་གཅིག་པ་རེད་བ། ཚང་མ་མི་རེད་བ། ཨོ་ཡ། ཁྱེད་གཉིས་སོང་། ག་ལེ་བཟོ་གི་འདུག་འདི་ནི་དཔེ་ཡག་པོ་འདུག་ཟེར་ཐད་གཏོང་ནང་ལ་དགའ་བསུ་ཆེན་པོ་ཐོབ་གི་འདུག་བ། ཨ་ནི་ཡང་བསྐྱར་དེ་འདྲ་པོ་འདྲ་ཡིན་ན་ཆོག་གི་རེད། ཡང་བསྐྱར་ག་རེ་ཡིན་ན་འགྲིག་གི་རེད། ཡང་བསྐྱར་ཅིག་བཏང་དང་དངོས་གནས་དཔེ་དགའ་བསུ་ཆེན་པོ་ཐོབ་འདུག་ཡང་ཅིག་ཁྱེད་རང་གི་ཅིག་ག་རེ་ཟེར་གི་འདུག་འགྲིག་གི་རེད་བ། ཨོ་ཡ། ཡང་བསྐྱར་ཅིག་དེ་ཡག་པོ་ཅིག་བཏང་ཤོག་ད་ཅིག་གེ་ཡོད་མ་རེད། ཡ་འདི་ན་ཡིན་གི། འདི་ན་ཚུར་ཕེབས་གི་འདི་ན། ག་རེ་ཟེར། ཡང་བསྐྱར་ཡོད་རེད་བ། ཡང་བསྐྱར། ཡོང་གཞས་ཅིག་འདི་རྫོགས་ལེ། ཨོ་གཞས་ཅིག་དང་བྲོ་ཅིག་འཁྲབ་ད་དཔེ་ཡག་པོ་རེད་བ། ཁྱེད་འགྲོ་འགྲོ་གི་འདུག་ཡར་མར་སྐྲ་མོ་འགྲོ་ཉན་ས་མ་རེད། འདི་ན་ཡིན། ཨོ་ཡ། ཨོ་ལེ། གཉིས་ནང་ནས་དེར་ཡོང་འགྲོ་གི་འདུག་རྒན་འདི་ན་ཡར་ཏོག་ཙམ་ཕེབས་ཤོག་འདི་ན་མར་ཏོག་ཙམ་ཏོག་ཙམ། ཁོང་རྣམ་པ་ཡར་ནེག་ད། ཕྱི་ལོགས་ནས་མི་ཚང་མ་དེ་ཡར་ཏོག་ཙམ་ནེག་རོགས་གྱིས་ད། ཨོ་ལེ། ཁྱེད་འདི་ན་ཚུར་ཕེབས་ཡོང་རོགས་གྱིས། འདི་ན་ཏོག་ཙམ། ཨོ་ལེ། ཡ། ད་འདི་ནས་ཡིན་ཨ། གཅིག་གཉིས། ཡ་བཀྲ་ཤིས་བདེ་ལེགས། ཡ། ཅི་ཟེར་ཡང་བསྐྱར་ཨེ། ཡ་རྒན། འདི་ལག་རྟགས་རེད་ཤག་ཨོ་ཡ། སྐུ་ཚེ་རིང་། བཀའ་དྲིན་ཆེ། རྗེས་མ་མཇལ་ཡོང་ཨ། ཨོ་ཡ་སྐུ་ཚེ་རིང་ཨེ། ཡ། ད་འདི་ནས་ཅིག་ཡ། ཡ་ད་ང་ཚོ་འདི་ནས་ཅིག་འགྲོ་ཨ། ཨོ་ཡ། ཁོང་འདི་སྟབས་བདེ་བོ་ཡོད་རེད་བ། དེ་ལས་སླ་བོ་སྒང་ནས་སྐད་ཆ་ཡ་སྤྱིར་བཏང་སྐད་ཆ་བཤད་འགྲིག་ཨ་ལ། སྟབས་བདེ་བོ་མ་རེད། སྟབས་བདེ་བོ་མ་རེད། བཀྲ་ཤིས་བདེ་ལེགས། ཨོ་ཡེ་བཀྲ་ཤིས་བདེ་ལེགས། ཨོ་ཡེ་སྐུ་ཚེ་རིང་ཨ། ཨོ་ཡ། ད་འདི་ནས་ཡར་ཅིག་འགྲོ། ཡ། བཀྲ་ཤིས་བདེ་ལེགས་ལ། ལྟད་མོ་ཡག་པོ་མཐོང་གི་འདུག་བ། འདི་ནི་ལས་སླ་བོ་སྒང་སྐད་ཆ་དྲིས་འགྲིག་རེད་བ། ཅི་ལ། ཨོ། ང་བཅས་དེ་ཡོད་རེད་བ། ཨོ་ཁོང་ང་བཅས་དེ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་ས། ཡ་སྐུ་ཚེ་རིང་ཨ་རྒན། སྐུ་ཚེ་རིང་ཨ། ཨོ་ཡ། ཡ་འདི་ནི་ཕར་ཅིག་འགྲོ། ད་འདི་ན་ཚ་བོ་ད་ད། ཨོ་ཡ། བཀྲ་ཤིས་བདེ་ལེགས་ཡིན་ད། ཕ་ཡུལ་ག་ནས་རེད་ལ། ཕ་ཡུལ་སེམས་ཅན་ད་ཤང་གི་ལི་ལ། ཤང་གི་ལི་ལ། ཤང་གི་ལི་ལ། བོད་རིགས་རེད་བ། ཨེ་གེ་ཡོད་མ་རེད། ལྷོད་ལྷོད་བྱེད། 他是纳西族。纳西族。 ཁྱེད། ང་བོད་རིགས། བོད་རིགས་རེད། ཨོ་རེད། ཁྱེད་གཉིས་དེ་གོས་དེ་བོད་གོས་རེད་དང་ཅི་རེད། མི་རིགས་གཞན་དག་གི་གྱོན་ཆས་རེད་བ། 我有点听不懂你们那边。 མ་ཟད། 这不是藏装吧？ 是藏装，迪庆香格里拉的藏装。 ཨོ་རེད། ཁྱེད་གཉིས་བྲོ་འཁྲབ་མཁན་རེད་བ། 对对对。 བྲོ་འཁྲབ་མཁན་རེད་བ། ཨོ་ངས་ལས་སླ་བོ་དེ་འདྲ་དྲིས་ན་གོ་གི་རེད་བ། བརྒྱ་ཆ་100་ཐམ་པ། ཨོ་ཡ། རེད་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 ཟེར་ཁོང་གིས་བརྒྱ་ཆ་100་གོ། ཡ་ཁོང་གཉིས་བྲོ་ཅིག་འཁྲབ་ན་འགྲིག་གི་རེད། དཔེ་ཡག་པོ་ཡོད། དགའ་བསུ་ཐོབ། ཡ་ཁོང་རྣམ་པ་ཚོ་རེ་བ་བྱེད་གི་འདུག་ཡ། 现在吗？ ཨོ་ད་ལྟ། གལ་ཡོད་མ་རེད་ཡ། ཁྱེད་རྣམ་པ་ཚོ་ཨའོ་ཟེར་མ་འདུག་ནི་ཡ་ནས་དགོས་གི་ཡོད། འདི་ནས་ས་ཆ་ཏོག་ཙམ་དགོས་གི་འདུག་ང་ཚོ་ཡ་འདི་ནས་ཡར་ཅིག་འགྲོ། འདི་ནས་ཡར་ཅིག་འགྲོ། འདི་ནས་ཡ། ཨོ་ཡ་ཁྱེད་རྣམ་པ་མར་ཏོག་ཙམ་ནས་འགྲོ་རོགས་གྱིས། མར་ཏོག་ཙམ། ཨོ་ཡ། མར་ཏོག་ཙམ་ནས་ཅིག་འདི་ནས་མཐོང་གི་འདུག་ཡག་པོ་མཐོང་གི་འདུག་ང་ཚོ། ཨ་ལ། གླུ་ཨེ། གླུ་ཁྱེད་གཉིས་གླུ་ཡོད། 我听不懂你们那边的藏语。 བྲོ་དེ་གཞས་ཨེ་ཡོད་གཞས། 音乐吗？ ཨོ། 但是这里会不会听不见？ ཁྱེད་ད་ཡང་སྒང་ལ་བཞག་དགོས། ཆུ་ཡིན་ཡོད་རེད་བ། བཞག་དགོས། 我听不懂你们的藏语。 མ་རེད། ད་འདྲ་ཟེར་མ་ངོ་ཚ་ཡོང་རེད་ད། ང་ཚོ་ཚང་མ་དེ་བོད་རིགས་དེ་ཡི་གེ་གཅིག་མ་གཏོགས་ཡོད་མ་རེད། སྐད་ཡི་གེ་གཅིག་དེ་སྤྱི་བཏང་གཅིག་ལབ་ད་གནད་འགག་ཡོད་མ་རེད། དེ་ག་རེ་ཟེར། ཁྱེད་གཉིས་འདི་ན་ཡོང་གི་རེད་བ། རྟག་པར་འདི་ན་བསྡད་དེ་ཡོད་རེད་བ། 我靠，我一点都听不懂。 མ་རེད། 我真的一点都听不懂。 ཡ་ཁྱོད་དང་པོ་འཚམས་འདྲི་ཅིག་ཞུས་དང་། ཁོང་འཚམས་འདྲི་ཅིག་ཞུས་དང་། ཐད་གཏོང་ནང་ལོགས་འཚམས་འདྲི་ཅིག་ཞུས་དང་། ཐད་གཏོང་ནང་ལོགས་ལ་འཚམས་འདྲི་ཅིག་ཞུས་དང་། 我听不懂。会说这个吗？ མ་རེད། ཁྱོད་ཕ་ཡུལ་སྐད་རེད། ཁོ་ཚོ་ཕ་ཡུལ་སྐད་རེད། 谢谢呀。 本地的说话。 我只会讲我们那边的，听不懂这样。 这个人。 说一个香格里拉的藏语。说什么呢？我要说什么？ ཁོང་རྣམ་པ་ཚོར་ཅིག་ཞུས་དང་འགྲིག་དེ་ཡོད་རེད། ལས་སླ་བོ་གང་བྲིས་ད་སྤྱིར་བཏང་ཡིན་ན་ཁོང་ཚོ་ང་ཚོ་ཁ་ཐག་ཉེ་པོ་རེད། དངོས་གནས་ང་ཡང་དེ་འབྲེལ་འདྲིས་བཟོ་མྱོང་ཡོད་ར། ཨོ་ལེ། ཁོང་དེ་དེ་འདྲ་གནས་རི་ཆེན་པོ་ཡོད་རེད། གནས་རི་རྩ་ཆེན་ཡོད་རེད་བ། དེ་ནི་རེད་འདུག་བ། ཨོ། 这种我也不会说，不好意思。这样要说什么？ 不是，你说几句藏语就可以。 ཚང་མ་ཁམས་བཟང་། ང་ཕ་ཡུལ་སེམས་ཀྱི་ཉི་ཟླ་ཡིན། 然后欢迎大家来到香格里拉做客。 མ་རེད། དེ་然后ཟེར་དེ་ནི། དེ་བོད་སྐད་ལབ་དགོས་རེད་བ། ཆ་ཚང་ཅི་ཅང་མ་རེད། བོད་ལ་བོད་སྐད་ལབ་དགོས། 本地的藏话。 བོད་ལ་བོད་སྐད་ལབ་དགོས་རེད། བོད་ཟེར་གོ་དགོས་རེད་བ། བོད་སྐད་ཟེར་ན་གོ་གི་ཨེ་ཡོད། 我没有学过藏文。 藏文。 对。 这你会藏语吗？ 我没有学过藏文，但是我会说我们那边的。 你正常说就可以。 但是这样围着我，突然不知道说什么了。 直播间里有很多藏族同胞，打个招呼，简简单单。 吓死我了，已经。 说几句就可以。 这样要说什么呀？好突然，这样 都可以。 要说什么？这样能说什么呀？ 不是，正常打招呼就可以啊，是吧？ 本地的唱歌也可以啊。 算了吧，那还是算了吧，谢谢。 不用唱歌，不用唱歌，哎呀，这又不是歌手，是吧？来，没事。དེ་འདྲ་ཟེར་ནི་མ་རེད། ཁོང་རྣམ་པ་ཚོ་ལ་ལན་དེ་ཚང་མ་ཞ་གི་ཚང་མ་འདྲ་དགོས་ད་ལེ། ཁོང་རྣམ་པ་ཚང་ལ་གི་ཡ་ག་ལེ་ག་ལེ་རེད་བ། འདི། 快点扎出来救场一下。 དང་པོ་ཁོང་གིས། 那要么先跳个舞吧。 对，我们可以待会儿跳舞， 不， 在这儿。 对，在这儿，简简单单跳一下就可以。 可以啊。 ཡ། ཡ་ལ། ཁོང་འདི། 用我的手机放吗？ 有抖音吗？ 有。 ཅེ་ཡག་གི་མ་རེད་ནས། ཁོང་ཚོ་ཅེ་ཡ་ཁོང་གཉིས་ཡོད་པ། 打开，要不要上麦？ 不用不用。 不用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 。 你不用吧？ 我也不用，我也不用。 我们直接这里。 那你正常。 那是他们那边在，那我正常放音乐吧。或者我们去那边拍，你们直接对着这边可以不？ 行行行，那现在要跳了吧？ཡ། ད་ད་ལྟ་བྲོ་གཏོང་འགྲོ་འགྲོ་གི་འདུག་ཡ། ད་ལྟ་བུ་མོ་དེ་མཉམ་དུ་གོ་སྐབས་ལེན་དགོས་བསམ་སོང་། ཡ། འདི་ནི་གང་ཡིན། ལྟད་མོ་ལྟ་ག་སླེབས་ཡོང་གི་རེད་བ་ལ། རེད་ལ། ལྟད་མོ་ཡག་པོ་མཐོང་གི་འདུག་ཏོག་ཙམ་ཏོག་ཙམ་མཐོང་གི་འདུག་ཏོག་ཙམ་ཏོག་ཙམ་ལ། ཏོག་ཙམ་མ་གཏོགས་མཐོང་གི་མི་གདའ་ལ། མི་གདའ་ལ། ད་གཟུགས་ཆུང་ཆུང་རེད་ལ། དེ་ཁོ་ཚོ་གཟུགས་རིང་པོ། སྐུ་གཟུགས་རིང་པོ་འདུག་བ། ཡ་ཡ་ཡ། ཨོ་ཡ། སྐུ་ཚེ་ན། ང་ཁྱོད་ཐད་གཏོང་ལྟ་མྱོང་ཡོད། ལགས་སོ་ལགས་སོ། སྐུ་ཚེ་ན། ཡ། འདི་ནི་ཁོང་རྣམ་པ་ཚོ་ལ། ཡ་ཡ་ཡ། ཏི་སེ། ཅ་བཟོ་རེད། ཏི་སེ། ཡ། ཁྲི་ད། འདི་ལ། 电动车བོད་སྐད་ག་རེ་ལབ་དགོས་རེད། 前车，这个是前车。 འཕྲུལ་རྟ། འཕྲུལ་རྟ་ཨེ། གློག་རྟ་རེད་བ། འཕྲུལ་རྟ་ཟེར་ག་ནི་འདི་前车ལ་ཟེར་རོ་ཅི་ཟེར་ར། དེ་ནི་ཅི་ཟེར། 我不会说，ང་ཟེར་མི་ཤེས། ང་ཟེར་མི་ཤེས། ཡ་ཡ། ཁོང་རྣམ་ཚོ་ཏི་སེ་ད། ཡ། ཕ་ཡུལ་ག་ནས་རེད་ལ། ཕ་ཡུལ་ཡ་ཅང་། ཨོ། ལགས་སོ་ལགས་སོ། འདི། ཡ། གླུ་གཅིག་བླངས་ན་འགྲིག་གི་རེད་བ། གླུ་གི་ལེན་གི་ཆོག་མི་ཆོག་ཡ། དེ་དྲི་བ་དྲིས་ན་སྟབས་བདེ་བོ་ཡོད་རེད་བ། ཡོད་མ་རེད། ཡོད་མ་རེད། ཡོད་རེད། དྲི་བ་ལས་ལོ། ཡོད་རེད་ལ། ཁོང་ཞིག་ཁྱེད་ངོ་ཤེས་ཀྱི་རེད་བ་ཁོང་། ངོ་མི་ཤེས། དེ་ཁོང་གི་སྟབས་བདེ་བོ་ཡོད་རེད་ཟེར། ཡོད་མ་རེད། ཁྱེད་རྣམ་པ་ཚོ་ཡ། དངོས་གནས་ཡ་ཡ། ཡ་ཡ། སྐུ་ཚེ་རིང་། ཨོ་ཡ། ཡ། ཡ་འདི་ནི་ཡ་དེ་འདྲ། འདི་ནི་རྒྱབ་ལོགས་ནས་ལྟད་མོ་མཐོང་གི་མི་འདུག་བ། ཡ། དྲན་འདུག་ད་ཡ། ཡ། བཀྲ་ཤིས་བདེ་ལེགས། ཡ། ཁོང་ཡིན་རྒན་ཡ། 对对对。འདི་ནས་ཡར་ཅིག་འགྲོ། གནམ་ལ་ཉི་མ་ཅིག་ཡོད་པ་ནི་འཇིག་རྟེན་གྱི་ཆོས་ཉིད་ཡིན། ས་དེ་ན་པོ་ཏ་ལ་ཆུ་ཟེར་བ་ནི་གངས་ལྗོངས་ཀྱི་སོ་ནམ་རེད། ད་ལྟ་འདི་གཉིས་ད་ལྟ་བྲོ་འཁྲབ་སྡོད་ཀྱི་འདུག་ཁོང་གཉིས་བྲོ་འཁྲབ་ཚར་དུས་ང་ཚོ་དེ་འདྲ་སྐད་ཆ་གཅིག་ལབ་ད་དེ་སྤྱིར་བཏང་བུ་མོ་གཅིག་དེ་བོད་རིགས་རེད་འདུག་བ། ཡང་ལས་སླ་བོ་འདྲ་ཡོད་ས་རེད། སྤྱིར་བཏང་ཁོང་ཚོ་ཡང་ཕ་ཡུལ་ནས་ཁྱད་ཆོས་འདྲ་མི་འདྲ་དེ་འདྲ་མང་པོ་འདུག་བ། ཨོ་ལེ། ཡ་ཁོང་གཉིས་ཡ་ཡ་ཡ་ཅུ་ཅུ། ག་ནས་ཕྱིན་འགྲོ་ག་ལེ་ཅིག་ག་ཡ་ཡ་ཡ། ག་ལེ་ཡིན་ག་ལེ་ཡ། ཡ་ཁོང་རྣམ་པ་ཚོ་ག་ལེ་བཟོ་གི་མི་འདུག་ཨ་ཡོ། ཡ། ཧ་ལོ། ཡ། ཡ། མེད་ཟེར། ཡ། རྒན་ཁོང་ཡིན། སྟབས་བདེ་བོ་ཡོད། སྟབས་བདེ་བོ་ནི། རྒན་ཁོང་མཁས་པ་ཡོད་རེད། ངོ་ནས་རིག་གནས་ངོ་མ་མཁས་པ་རེད། ཁོང་སྐད་ཆ་རིག་གཞི་འདྲ་སྣང་ལ། མཁས་པ་རེད་བ། ངོ་མ་མཁས་པ་རེད། ཨོ་ཡ། ལོ་རྒྱུས་ཐོག་ནས་ལྷག་པར་མཁས་པ་རེད། ཨོ། ལགས་སོ་ལགས་སོ། ཡ། ཐད་གཏོང་ནང་ལོགས་ལ་གསུང་བཤད་ཅིག་གནང་། ཅིག་བཤད་རྒྱུ་ཡོད་ར། ཟེར་ནས་ཅིག་བཤད་རྒྱུ་ཡོད་མ་ར། ལགས་སོ་ལགས་སོ། ཡ། ཅིག་ཤོད་རྒྱུ་ཡོད་མ་ར་ཟེར། དེ་ང་ཚོ་རྗེས་མ་མཇལ་ཆོག་ར། ཡ་སྐུ་ཚེ་རིང་། ཨོ་ཡ། ཡ། འདི་ནས་ཅི། ཁོང་རྣམ་པ་ཚོ་ཡང་བསྐྱར་འདི་ན་མཐོང་སོང་། ཨ་ནི་དེ་འཕྲུལ་རྟ་ག་ལ་རེད་འདུག་བ། འཕྲུལ་རྟ་ཟེར་ད་གློག་རྟ་ཟེར། ད་མ་འདྲི་ད་མ་འདྲི། ཅི་ལ་ད་མ་འདྲི་ད་མ་འདྲི། བཙུན་མོ་ལགས་ཡ། ལས་སླ་བོ་སྒང་ནས་སྐད་ཆ་དྲིས་ན་འགྲིག་གི་རེད་བ། ལས་སླ་བོ་སྒང་ཨ། མི་ཤེས། ང་ཚོ་སྐད་འདྲ་མ་རེད། སྐད་འདྲ་མ་རེད། ང་ཚོ་ང་རུ་ཚོ་བོད་སྐད། ང་རུ་ཚོ་ར་ང་རུ་ཚོ་སྐད་རེ་ཡོད་ཟེར་གོ། བཙུན་མོ་ལགས་སྐད་མ་ཟེར་མ་ཟེར། སྐད་འདྲ་མ་རེད་ཟེར་གི་མ་རེད། ང་ཚོ་སྐད་འདྲ་མི་འདྲ་ལབ་གི་མེད། སྤྱིར་བཏང་འདི་ནས་སྐད་ཆ་དྲིས་ན་འགྲིག་གི་རེད་བ། དངོས་གནས། ཡ་ཡ། ཁོང་འདི་ནས་ཏི་ཏི་ཟེར་གི་འདུག་ཡ་ཁོང་རྒན་བཀྲ་ཡིས་དེ་ལ། ཡ་ད་ངོ་ཚ་ན་ཅ་ཅ་བྱས་ད་ཡ་འདི་ནས་མར་ཅིག་འགྲོ། ཡེ། འདི་ཡ། ཅེ་སེ། ཁྱེད་རང་རྫུན་མ། ལགས་སོ་ལགས་སོ། ཨོ་ཡ། ཡ་ཤོང་ཨ། ཡ། ཨོ་ཡ། ཡ་འདི་ནས་ཅིག་འགྲོ། འདི་ནས་སྔོན་དུ། གནམ་ལ་ཉི་མ་ཅིག་ཡོད་པ་ནི་འཇིག་ཨོ་ཡ། གལ་ཡོད་མ་རེད་ཡ། སྐྲག་སྣང་བྱེད་དགོས་མ་རེད། ཡ་ཡ། སེམས་ལྷོད་པོ་ཡིན་ཨ། ང་ཅི་ཟེར། ཁོང་ཅི་རེད་ཟེར། ཁྱེད་ཅི་རེད་ད། ཅི་རེད་མི་ད། ཨོ་ལགས་སོ་ལགས་སོ། འདི་ནས་གླུ་ཅིག་བླངས་ན་འགྲིག་གི་རེད་བ། གླུ་མ་རྩ་བླངས་ཤིག་མེད། མ་རྩ་བླངས་ཤིག་མེད། ལགས་སོ་ལགས་སོ། སྐད་མ་རྩ་ཡོད་མ་རེད། སྐད་འདུག་བ། སྐད་ཡོད་མ་རེད། དངོས་གནས། དངོས་གནས། སྐད་འདུག་ཟེར། སྐད་ཨེ་འདུག་ཁོང་རྣམ་པ་ཚོ་སྐད་ཨེ་འདུག་སྐད་ཡོད་ས་རེད། གཞས་བཏང་ཤེས་གི་མེད་ང། གཞས་བཏང་ཤེས་གི་མེད། ལགས་སོ་ལགས་སོ། ཨོ་ཡ། ཨ་ནི་དྲི་བ་ལས་སླ་བོ་དྲིས་ན་འགྲིག་གི་རེད་བ། འགྲིག་རེད། ལས་སླ་པོ་དྲི་རོགས་བྱེད་ཨང་གོ། ང་སློབ་གྲྭ་འགྲོ་མྱོང་མེད། ང་ཞེ་དྲག་ཤེས་གི་མ། ལགས་སོ་ལགས་སོ། དཀོན་མཆོག་གསུམ་ག་རེ་གསུམ། ག་རེ་གསུམ། ཨུ་ཅི་ང་ལས་སླ་པོ་དྲི་རོགས། ང་ཡི་དངོས་གནས་ཡི་གེ་གང་ཅི་ཤེས་གི་མེད། དེ་ནས་ང་ ལགས་སོ་ལགས་སོ། ཨོ་ཡ། སྐུ་ཚེ་རིང་ཨ། བཀའ་དྲིན་ཆེ་ཨ། ཨོ་ཡ། ཡ། འདི་ནས་ཡ་ཅེ། ཁོང་གིས། ཨོ་ཁོང་གིས་གླུ་ལེན་ཤེས་ཀྱི་རེད་ཟེར། གླུ་ལེན་ཤེས་ཀྱི་རེད་བ། མི་མང་པོ་ཅིག་ངོ་ཤེས་ཀྱི་འདུག་ཁོང་གླུ་ཅིག་བླངས་ན་འབྲོག་གླུ་རེད། འབྲོག་གླུ་ཡག་པོ་ཟེར་ཤེས་ཀྱི་མེད། སྐད་ཡག་པོ་མེད་ང་། ཐད་གཏོང་ནང་མི་མང་པོ་གིས་གླུ་ལེན་ཤེས་ཀྱི་འདུག་ཟེར། འབྲོག་གླུ་མ་བླངས་ན་གེ་ཁྱད་པར་ཡོད་མ་རེད། ག་འདྲ་བླངས་ན་འགྲིག་གི་རེད། ཡ་ཡ་ཡ། འབྲོག་གླུ་ཟེར་ལེན། རེད། འབྲོག་གླུ་ཐུང་ཐུང་ཟེར་ད། ཡ་འདི་ན་ཡ་དེ་ནའི་དགོས་ཀྱི་འདུག་ཁོང་འདི་འབྲོག་གླུ་གྲ་སྒྲིག་དཔེ་ཕུན་སུམ་ཚོགས་པོ་བྱུང་གི་རེད། འདི་ན་ཡ་མ་ཡ་དེ་ཟེར་ནའི་འདུག་ཨོ་ཡ། རྒྱ་ལོ་དུ་བ་ཨོ་ལེ། ཡ་དེ་ཟེར་ནི་རོགས་ཅོ། ཡ་འདི་ན་ཡིན་འདི་ན། ཡོ་ཡོ་ཡོ། ཡ་རྒན་འདི་ན་ཡིན། སྐད་ཡག་པོ་ཡོད་མ་རེད་ད། མི་སྐྱོ་གི་ན། ཨོ་ཡ། ང་ཡ་ལ་འགྲོ་དགོས་ས་ཡ་བསྡད་ས་ནི་གི་སོང་ཞིག་ལོ་གོ་ལོ་གོ་གོ་གོ། ཡ་ཡ་ཡ་ལ་ལ་སེ་ཡ་ལ་ཏི་ནི་མ་ཡ་ཡ་གི་ཟི་ཡ་ལོ་གོ་ལོ་སི། འགྲོ་གོ་ལ་ཆེ་ཡེ་ནི་ཡེ་མ་ཡེ་ནི་མ་ཡ་ཡ་རེ་ཡེ་ད་ཡ་ལོ་གོ་ལོ་གོ་གོ་གོ། ལྷ་ཡ་ཡ་ལ་ཇོ་བོ་འཇའ་ཡེ་ནི་སོ་ཡོ་གོ་ནི་རེ་ཡེ་ལོ་ལོ་སེ་ཨོ་ཡ། ཨོ་ཡེ། བཀའ་དྲིན་ཆེ། ཡང་བསྐྱར་ཡོད། ཡང་བསྐྱར་ཁེ་མ་རེད་ལ། ད་སྐད་ཡག་པོ་ཡོད་མ་རེད་ཡང་། སྐད་ཡག་པོ་འདུག་བ། སྐད་ཡ་མཚན་འདུག་དངོས་གནས། ད་རང་ངས་ཆི་ཟེར་གི་རྡུང་ལེན་གི་ལྟ་བ་འདྲ་ཟིག་དེ་མི་ཟིག་འཇོག་ལགས་སོ་ལགས་སོ། རེད་རེད། ཁ་ཡ་ཡ་ཡ་བ་ཡ་ཡ་མ་མ་བ་ཡ་བི་ཡ་ཡ་ང་ཡི་འགྲོ་ལམ་གི་བྱུང་། དྲན་ནི་ཡ་ཡ་མཆན་ནི་ཡ་ཡ་ཧ་མ་ཉི་ཡ་ལ་ཡ་ཡ་དྲན་པའི་ཚིག་གསུམ་གི་ཡོད། ཆར་གི་ཡ་ཡ་བ་གི་ཡ་ཡ་ཤ་ཤང་བ་གི་བི་ཡ་ཡ་ང་ཡི་མཐོང་ལམ་གི་བྱུང་། བརྩེ་ཡི་ལྡན་ནི་ཡི་གྲོགས་པོ་ཁྱེད་ཡི་ལ་གི་སྙན་པའི་གཞས་གཅིག་བཏང་ཡོད། དགུན་ནི་གི་ཡི་ཡི་དུས་ཚིགས་ལས་བྱུང་། ཁྲུང་ཁྲུང་ལོ་ལམ་ཕར་སོང་། ང་ཡི་ཡི་ཆུང་འདྲིས་ཤ་ཡ་འབའ་རྒྱང་རུ་ཕྱོགས་སུ་བཞུར་སོང་། འཇའ་གི་ཡི་ཡི་བྱུང་ན་བསམ་བྱུང་། ཡོངས་འཛོམས་ཀྱི་བྱུང་ན་བསམ་བྱུང་། དགའ་ཡ་ཡ་འཛུམ་མི་བྱུང་ཡི་དུས་སུ་རང་རང་ཉར་དམ་ལོངས་སྤྱོད། དགའ་ཡ་ཡ་འཛུམ་མི་བྱུང་ཡི་དུས་སུ་རང་རང་ཉར་དམ་ལོངས་སྤྱོད། ཡ་ཚེ་རིང་། ཨོ་ཡ་དཔེ་ཡག་པོ་གནང་སོང་། ཡང་འདི་ཅག་རིན་ཆེན་རྡོ་རྗེ་རེད་ཡ། ཨོ་ཡ་སྐུ་ཚེ་རིང་ཐུགས་རྗེ་ཆེ། ཡ་ད་འདི་ནས། 在哪里去拍？ ཨོ་ཡ་འདི་ནས་མར་ཅིག་འགྲོ། འདི་ད་ཕལ་ཆེར་ཁོམ་དུ་ཡོད་ས་རེད་བ། འདི་ན་ཁ་ཤས་ཅིག་འདུག་འདི་ཚོ་ལ། 现在有空吗？ ཡ་དེ་ཚོ་ཁོ་གི་འདུག་ཟེར། 现在还不知道，应该很难。 啥时候走的？ 周天走。 那明天还可以啊，明天还可以拍的。啊，明天不行，明天不行。 ཡ་ཕྱི་ལོགས་ནས་མི་མང་པོ་ཅིག་གསན་གཟིགས་གནང་ཤག་ཆ་ཚང་དེ་ཡང་ནང་ལོགས་ཅིག་ཕེབས་ཤོག་དང་། སྤྱིར་དུ་ཡོད་པ་དམར་པོ་དེ་ཅིག་སླེབས་ནས་ཡང་ནང་ལོགས་ལ་ཅིག་ཕེབས་ཤོག་དང་། ཕྱི་ལོགས་ནས་མི་ཚང་མ་དེ་སྤྱིར་དུ་ཡོད་པ་དམར་པོ་དེ་ཅིག་སླེབས་ནས་ཡང་ནང་ལོགས་ལ་ཅིག་ཕེབས་ཤོག་དངོས་གནས་མི་གཞི་ཡག་པོ་འདུག་ཟེར། འདུག་འདུག་འདུག་མི་གཞི་ད་དཔེ་ཚད་ལྡན་རེད་ཤག་ཨོ་ཡ། 现在有空吗？ 我感觉我有点说不出来，算了吧。 没事没事，简简单单跳一下可以吗？我们直播。 我们刚刚不是已经在这跳了吗？ 那时候没有注意，不好意思，我们在后面嘛。 可以啊，可以啊。 好，那我们先去那边吧。 ཡ་ཁོང་གཉིས་དེ་ཡང་དེ་རིང་ཚ་པོ་འདྲ་འདུག་དངོས་གནས་འདི་བདེ་ཆེན་ནས་རེད་འདུག་བ། 对对对，去那边。 放个歌。 放歌，哦，可以可以。不是，你是什么族来着？ 纳西族。 纳西族。 对。 你会唱歌吗？ 我不会，我不会唱歌，唱歌不好。 什么纳西歌会唱吗？ 不是很会唱。 真的？是唱一首嘛？ 哎，我唱的不好，不唱了。 真的？好，好，好，谢谢，可以，可以。དེ་ནས་ཁོང་བོད་རེད་འདུག་བ། བོད་གླུ་གཅིག་བླངས་ན་འགྲིག་གི་རེད། 唱一首藏歌。 我唱歌不好听，我们跳舞吧。 真的？唱歌跳舞都行吧？哎，这 跳舞吧，那我们就是我不太会唱歌。 不想唱歌。 对。 为什么？ 因为我声音不好听。 哦，ཁོང་ 不是，你叫什么来着？ སྐལ་བཟང་སྒྲོལ་མ། སྐལ་བཟང་སྒྲོལ་མ། 对。 སྐལ་བཟང་སྒྲོལ་མ་ཟེར་གི་ཡོད་ཟེར། རྒན་ཁོང་མིང་ལ་སྐལ་བཟང་སྒྲོལ་མ་ཟེར་གི་ཡོད་ཟེར་ནས། དེ་སྐད་དེ་ཡང་ང་ཚོ་དེ་དཀའ་ལས་ཁག་པོ་འདྲ་རེད་དེ་ཡོད་རེད། ཁོང་ཚོ་ཕ་ཡུལ་དེ་ད་ལྟ་རྩ་བ་ཉིད་ནས་རྒྱལ་རོང་འདྲ་པོ་འདྲ་ཡོད་རེད་དེ་ཡོད་རེད་བ། བོད་སྐད་ཟེར་ཡ་དེ་ད་ག་རེ་ཟེར་གི་རེད་ཅིག་ཚ་དེ་རུག་རུག་ཡོང་གི་མི་འདུག་བ། དེ་ཡུལ་ལུང་རེ་རེ་དེ་འདྲ་བྱས་ཚར་དེ་དེ་འདྲ་འདྲ་བྱུང་། རྒྱལ་རོང་སྐད་མ་རེད་ལ། རྒྱལ་རོང་སྐད་མ་རེད། རྒྱལ་རོང་སྐད་མ་རེད། རྒྱལ་རོང་འདྲ་པོ་འདྲ་རེད་དེ་ཡོད་རེད། ད་ལྟ་གོ་གི་མ་རེད། 就是不一样。 འདྲ་གི་མ་རེད་ཨོ། ཚ་ཡུལ་ལུང་མ་སྐད་འདྲ་འདྲ་རེད། ཚ་ཡུལ་ལུང་མ། ཚ་ཁུ་ལུང་མ། ཚ་ཁུ་ལུང་མ་རེད་རེད་རེད། ཁོང་ཚོ་ཕ་ཡུལ་ད་ཇི་ག་ལེ་ཡིན་པ། ཨོ་ལེ། རྒྱལ་རོང་སྐད་འདྲ་པོ་འདྲ་རེད་དེ་ཡོད་རེད། ད་རྒྱལ་རོང་ང་ཚོ་བོད་གཉིས་བར་ལ་གོ་བརྡ་འཕྲོད་གི་མ་རེད་བ། འཕྲོད་གི་མི་འདུག་བ། དེ་ཡང་ཁོང་ཚོ་ཡང་ང་ཚོ་བོད་གཉིས་བར་ལ་བོད་རེད་བ། ཁོང་ཚོ་ཡང་དེ་བོད་སྐད་དེ་ཡང་མང་ཕལ་ཆེར་ལབ་བསྡད་ཡ་དེ་གོ་གི་མི་འདུག་བ། ཨོ་ཡ། དེ་ཁག་ཡོད་མ་རེད། དེ་ཁོར་ཡུག་ཅིག་རྐྱེན་ཅིག་རེད། ད་དུང་ཡིན་ན་མུ་མཐུད་ནས་ཡང་དེ་འདྲ་འབྱུང་འགྲོ་བ་ཉེན་ཁ་ཆེན་པོ་འདུག་བ། ཨོ་ལེ། ཡ། 那要么先唱首歌吧。 我不会唱歌。 不是，这边都想听藏歌，你们那边的藏歌。 我们那边的藏歌。哎呀，但是我真的不会唱歌，这样很为难人呀，我不会唱歌。 真的吗？ 对。 哦，好，那不好意思啊。 没事。 ཨོ་ཡ། ཡ་དེ་ཁོ་གཉིས་ཡ། 没事，我说你转场很丝滑。 ཨོ་ཡ་ཟེར་ད་ཁོ་གཉིས་བགད་ཡོང་ད། 嘿，准备好了吗？ 可以可以。 唱哦，跳舞跳舞是吧？哦，可以可以。 跳一个建堂锅庄。 好的好的，准备好了吗？ 一起跳吧。 好的好的，美女。准备好了吗？ 可以了。 好了是吧？然后教个藏语可以吧？ 可以啊。 教我们唱藏语吗？ 藏语，先教个藏歌嘛呀，都想听。好。 ཤར་སོ་རི་བོའི། ཤར་སོ་རི་བོའི་རྩེ་རུ། དཀར་གསལ་ཟླ་བ་ཤར་སོང་། མ་སྐྱེས་ཨ་མའི་ཁྱེད་རེད། ཡིད་ལ་གོ་གོ་བྱས་སོང་། 好的。 དེ་མོ་ཟིག་རེད། ཁོང་གིས་དེ་ཟིག་གོ་གི་འདུག་差不多了，你们那边怎么说？ 差不多了。ད་དེ་རེད། ད་དེ་རེད། ད་དེ་རེད་ཨ། ད་འདྲ་པོ་འདྲ་རེད་ཤག 也不是很像吧。 真的，你看，གོ་གི་འདུག་ཁོང་གིས་གོ་གི་འདུག་ཚང་མ། 继续啊。 继续。 ཤ་དེ་ཁྲོང་ཁྲོང་དཀར་མོ་ཤོ་ཙ་ང་ལ་ཡོད་དང་། 真的是这样的吗？ 跟着我学，真的是这样。 ཤ་དེ་ཁྲོང་ཁྲོང་དཀར་མོ། 你们先跟着我学，然后我们一起唱，可以吧？ ཤ་དེ་ཁྲོང་ཁྲོང་དཀར་མོ། ཤ་དེ་ཁྲོང་ཁྲོང་དཀར་མོ། ཤོ་ཙ་ང་ལ་ཡོད་དང་། ཤོ་ཙ་ང་ལ་ཡོད་དང་། ཐག་རིང་ལྗོངས་ལ་མི་འགྲོ། ཐག་རིང་ལྗོངས་ལ་མ་འགྲོ། ལི་ཐང་སྐོར་ནས་སླེབས་ཡོང་། ལི་ཐང་སྐོར་ནས་སླེབས་ཡོང་། 会唱了吗？真的。 会唱了，会唱了。 好，一起啊！一、二、三。 ཤ་དེ་ཁྲོང་ཁྲོང་དཀར་མོ། ཤོ་ཙ། 第二句有点没记住，sorry。 好，那再学一下不？啊，跟着我学，会了吗？会了没有？啊，刚刚会就会嘛，不会就 不会，不会，不会，换一首吧。 教我们说个藏语吧。 不是，先这个 已经唱了一首了。 对，我们已经唱了一首了呀。 真的。 那你换一首呀。 这也是真的很有名，这个。 对，我知道。 对啊，所以很简单嘛，学一下嘛，是吧？ 嗯，可以，可以。 ཤ་དེ། 第二句，第二句，第二句。 ཤོ་ཙ་ང་ལ་ཡོད་དང་། 好，可以了，可以了，这首可以唱了。来，三二一。 ཤ་དེ་ཁྲོང་ཁྲོང་དཀར་མོ། ཤོ་ཙ་ང་ལ་ཡོད་དང་། ཐག་རིང་ལྗོངས་ལ་ འགྲོ། ལི་ཐང་སྐོར་ནས་སླེབས་ཡོང་། 可以了吧？ 可以了，可以了。ཐལ་མོ་གནང་དང་ཁོང་རྣམ་པ་ཚོ། 特别特别标准，特别优秀，真的。再继续不？继续啊，没事吧？啊？真的吗？那先学一下那个藏语。 你先换一个人再休息一下嘛，然后你待会儿再继续来教我们两个，怎么样？你先再换一个人采访一下，待会儿再。 你们要休息吗？ 对，我们俩休息一下。 累了是吧？ 对，我们俩大脑过载了，现在有点。 真的假的？ 真的。 不是，10分钟坚持一下可以吗？ 10分钟。 那5分钟。 哎，最后教我们一个藏语。 对，最后教我们一个， 真的。 很常用的。 对。 不学藏歌了吗？ 对，不学了。 再不学了。 再不学了。 真的。藏歌怎么样？ 好听，太好听了，非常好听。 不是，你也是藏族嘛，是吧？ 对呀，对呀。 会唱吧，应该。 你教的话，我会，可以学。 那我愿意教呀。你们会学吗？ 可以啊，那你再教一首嘛。再学一首，再学一首嘛。 啊，ད་གླུ་ཡ་ཁོང་རྣམ་པ་ཡ་གླུ་འདྲ་པོ་འདྲ་པོ་འདྲ་ལས་སླ་བོ་འདྲ་ག་འདྲ་ཡོད་ས་རེད། ཡ་ཐད་གཏོང་ནང་གཅིག་འདྲི་རེད། ཁོང་རྣམ་པ་ཚོ་གཅིག་ལབ་ཤོག་ད་གླུ་ལས་སླ་བོ་འདྲ་ག་འདྲ་ཡོད་ས་རེད། ཨ་ལ། 相会再 དགའ་ཤོག་དགའ་ཤོག་སྐྱིད་ཤོག་སྐྱིད་ཤོག་ཨེ། དེ་ལེན་ཤེས། 还可以。 ཡ་ཁོང་དང་པོ་གཅིག་ 啊，不行，我们要一起唱。 ཡ་可以可以可以，一起啊。གཅིག་གཉིས་གསུམ། ཨ་ཧྲི་བཟའ་མི་འོ་ལ་ལ་ཁ་ལ། མཛོ་ཤང་ཚེ་རིང་འོ་ལ་མཛོ་ཤང་。他拖我的后腿。 没有没有，真的没有。 你拖我的后腿，我都唱不下去了。 啊。 换一首吧，你教我们唱吧，还是？ 不是，你教我唱吧，要不。 没事，你教我唱吧，你教我唱吧，我特别好学，我特别想学。 真的想学？ 真的真的。 好好。ད་གླུ་ལས་སླ་བོ་དེ་འདྲ་བཙལ་དགོས་ས་རེད། སྐར་མ་ཁ་ཤས་ཅིག་ 哎，但是可以让他教你讲纳西语。 纳西。 你想学吗？他是纳西族。 等会儿再学，先把这个，对，学完再学。གླུ་ལས་སླ་བོ་དེ་འདྲ་ག་འདྲ་ཡོད་ས་རེད། ང་ཚོ་གླུ་མང་པོ་ཡོད་རེད་བ། ད་དེ་རིང་དེ་གླུ་དེ་ཚོ་ག་ནས་མཁྱེན་ཤག་ཡ། 我想看。 ཨ། ཆང་ལ་དང་པོ་ཨེ། དངོས་གནས། ཡ། འདི་ཡིན། ངའི་ནམ་རྒྱུན་དབྱངས་དེ་ཡ་ཅིག་ལེན་དགོས་མ་རེད་ནས། ད་དེ་ཡང་ཏོག་ཙམ་རན་འདུག་ཨ་ཡོ། 等一下，马上。དེ་རིང་བཀྲ་ཤིས། དེ་རིང་བཀྲ་ཤིས། འཛོམས་པའི་ཉིན་བཟང་ལ་ཡེ། དེ་རིང་། 没事，慢慢，慢慢学嘛。 可以了，就这样吧。 真的。 真的，我们两个一会儿还有事。 好好好，那教几句藏语可以吧？ 对，可以，可以。 看，需要教哪方面？ 都可以， 教几句，都可以。然后就完事了啊。 对，都可以，我们很好学。 不为难你们了。需要，你想学哪方面？ 都可以， 都可以，都可以。 都可以。 祝福吗？ 祝福。 对，祝福语。 先把这学完啊。大家晚上好，ཚང་མ་དགོང་མོ་བདེ་ལེགས། ཚང་མ་དགོང་མོ་བདེ་ལེགས། ཚེ་རིང་ནད་མེད། ཚེ་རིང་ནད་མེད། ཚེ་རིང་ལོ་བརྒྱ། ཚེ་རིང་ལོ་བརྒྱ། 长命百岁。 这个我知道的， ཚེ་རིང་ལོ་བརྒྱ། 真的， 我们知道的， 知道，他都知道哎。 他都知道，我本来就知道呀。 对啊，对，那你教他行吗？ 可以啊，我可以教他。 教一下。 我教他什么？我教你什么？ 需要教哪方面？你 随便嘛。 他 So，没事没事没事。 不是，他说随便。 算了，还是你教吧。 对，你教我们说一个就结束了，就可以了。 对。 你们吃饭了没有？让，妈嘞，你们，可以说ཁྱེད་རྣམ་པ། ཁྱེད་རྣམ་པ། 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 吃饭了没有？ཁ་ལག་ཟོས་ཡོད་པས། ཁ་ལག་ཟོས་ཡོད་པས། ཁྱེད་རྣམ་པ་ཁ་ལག་ཟོས་ཡོད་པས། ཁྱེད་རྣམ་པ་ཁ་ལག་ཟོས་ཡོད་པས། ཨོ། 你好。 ཁྱོད་བདེ་མོ། ཁམས་བཟང་། ཨོ། ཁྱོད་བདེ་མོ་都可以，都是一样的。秋的梦。 秋的梦。 你会藏语是吧？ 我不一点点只会，两句只会，我只会秋的梦。 你会什么？ 秋的梦， ཚེ་རིང་。 还有呢？也真的呀，这是啊，哎，ཁོ་གཉིས་ལ་དྭགས་འགྲོ་ཡ། 哎，这是藏茶，藏茶。 谢谢，谢谢。 谢谢啊。 ཡ། ད་ང་ཚོ་དོ་དགོང་དེ་དང་དེ་ཙམ་བྱེད་དགོས་མ་རེད་ལེ། ཁྱེད་རྣམ་པ་ཚོ་དོ་ཁུར་སླེབས་མི་སྙིང་འདོད་ན་མ་རེད། དང་པོ་དོ་ཁུར་རེ་སླེབས་དང་། དམར་པོ་དེ་སེར་པོ་ཅིག་རྒྱོབ་ཤོག་དང་། དོ་ཁུར་སླེབས་མི་སྙིང་འདོད་ན་འདི་ན་དམར་པོ་ཡོད་ཡ་དེ་ཚང་མས་སེར་པོ་ཅིག་རྒྱོབ་ཤོག་དང་། མི་རེ་རེ་དེ་དམར་པོ་ནོར་རྟགས་དེ་དེ་འདྲ་ཅིག་ཡང་འགྲིག་རྟགས་ཅིག་བཟོས་དང་། དམར་པོ་དེ་ནོར་རྟགས་ཅིག་མི་འདུག་བ། དེ་ཡང་འགྲིག་རྟགས་ཅིག་བཟོས་དང་། མི་རེ་དེ་འདྲ་ཅིག་དམར་པོ་དང་སེར་པོ་རེ་སླེབས་དེ་ང་ཚོ་དོ་དགོང་ཐད་གཏོང་དེ་ཙམ་བྱས། ད་དོ་དགོང་ཡིན་ན་ཐད་གཏོང་ཆེས་ཐེངས་དང་པོ་རེད་བ། ཡང་ཅིག་ཟླ་བ་གཅིག་གི་རིང་གང་ཐད་གཏོང་དེ་དེ་འདྲ་ཆེ་བ་ནང་ལོགས་ནས་བཟོ་ཡ་རག་ཡོད་མ་རེད་བ། ཡང་ཆུང་བ་དེ་ཡིན་ན་ཡང་ཅིག་འདི་རེད་ཤག་ཡང་ང་ཚོས་ཉི་མ་མང་པོ་ཅིག་ལ་སྒོ་བརྒྱབ་ཤག་དེ་ནས་འདི་ཐབས་ཤེས་འགྲོ་མི་འདུག་བ། དེ་ཡིན་དུས་ང་ཚོ་དེ་ཆེ་བ་སྒང་ནས་ཡར་བཟོ་དེ་འདྲ་བྱས་ཡོད། དེ་ཡིན་དུས་ད་ང་ཚོ་སང་དགོང་དུས་ཚོད་8་པ་ལ་ཁ་མཇལ་ཡོང་། དེ་ནས་དུས་དང་རྣམ་པ་ཀུན་ཏུ་རྒྱབ་སྐྱོར་གནང་མཁན་ཆ་ཚང་ལ་བཀའ་དྲིན་ཆེ། སྐུ་ཚེ་རིང་ནས།